ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2018ལོ་ཟླ་བ་8པའི་ཚེས་13རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་བོད་དང་ཡུ་གུར་མི་རིགས་གཉིས་ལ་རྒྱ་ནག་གཞུང་གིས་མནར་གཅོད་བྱེད་ཀྱིན་ཡོད་པའི་སྐོར་ལ་ཚོགས་འདུ་ཞིག་ཚོགས་འདུག་ཡང་ཚོགས་ཐོག་དེ་རུ་རྒྱ་ནག་གཞུང་གི་སྐུ་ཚབ་ཀྱིས་མཉམ་འབྲེལ་རྒྱལ་ཚོགས་ལ་ལན་འདེབས་བྱས་ཏེ། གྲངས་ཉུང་མི་རིགས་ལ་མནར་གཅོད་བྱེད་ཀྱིན་ཡོད་པ་ཁས་ལེན་བྱས་མི་འདུག་རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཤིན་ཅང་ཡུ་གུར་མི་རིགས་དང་བོད་ཀྱི་སྐོར་ལ་ལན་འདེབས་བྱས་པའི་ནང་དུ། ཤིན་ཅང་ཡུ་གུར་བ་མི་ས་ཡ་གཅིག་ལྷག་དོ་དམ་བཀག་སྐྱིལ་བྱས་ཡོད་པ་རེད་ཟེར་བ་དེ་བདེན་པ་མ་རེད་ཅེས་བཤད་པར་མ་ཟད། རྒྱལ་སྤྱིའི་སློབ་གསོ་ཟེར་བ་ཞིག་མེད་ཅེས་བཤད་འདུག་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་བཤད་པ་ཡིན་ན། མཉམ་འབྲེལ་རྒྱལ་ཚོགས་ལ་ཁུངས་བཙན་པའི་གནས་ཚུལ་འབྱོར་བའི་ནང་དུ། རྒྱ་ནག་གཞུང་གིས་ཡུ་གུར་བ་མི་ས་ཡ་གཅིག་ལྷག་བཀག་ཉར་དང་དོ་དམ་བྱས་ནས་ཆབ་སྲིད་དང་རྒྱལ་སྤྱིའི་སློབ་གསོ་བྱེད་བཞིན་ཡོད་པ་རེད་ཅེས་སྐྱོན་བརྗོད་གཞུང་འབྲེལ་གྱི་ངང་ནས་བྱས་འདུག་ཡིན་ན་ཡང་དེ་རིང་རྒྱ་ནག་གཞུང་དང་གཞུང་གཉེར་ཚོགས་པར་གྷི་ལོ་བྷལ་ཊའིམ་སི་ཟེར་བ་དེའི་ནང་དུ། དེ་ནི་ནུབ་ཕྱོགས་པས་རྒྱ་ནག་གི་ནང་ཁུལ་ལ་ཤུགས་རྐྱེན་ཕོག་གི་འཇུག་འདོད་པ་རེད་ཅེས་བཤད་འདུག་ཤིན་ཅང་ན་དེ་འདྲའི་གནས་ཚུལ་ཞིག་མེད་ཅེས་བཤད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་རྒྱ་ནག་གི་ཆབ་སྲིད་སློབ་གསོ་ར་བ་ཟེར་བ་དེ་ནི་ཁྲིམས་འགལ་ཡིན་པར་བཤད་པར་མ་ཟད། སློབ་གསོ་ར་བ་དེ་དག་ནི་ན་ནིང་2017ལོའི་ཟླ་བ་4པ་ནས་རྒྱ་སྐྱེད་བྱས་པ་དང་། རྒྱལ་སྤྱིའི་སློབ་གསོའི་ཆེད་དུ་མི་མང་པོ་བཀག་ཉར་བྱས་ཡོད་པར་བཤད་འདུག་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱ་ནག་གིས་ཡུ་གུར་བ་མི་སྟོང་ཕྲག་མང་པོ་བཀག་སྐྱིལ་དོ་དམ་འོག་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤྲད་ནས་མི་རིགས་ཀྱི་ལྟ་བ་འདོར་དུ་བཅུག་སྟེ། ཐ་ན་ཁ་ཆེའི་མིང་ཀྱང་འདོགས་མི་ཆོག་པར་བཟོས་པར་མ་ཟད། ཁ་སྤུ་དང་ཨག་ཚོམ་ཀྱང་འཇོག་མི་ཆོག་པར་བཟོས་ཡོད་པ་རེད། དེར་བརྟེན་ཉམས་ཞིབ་པ་མང་པོས་དེ་ནི་རྒྱ་ནག་གིས་མི་རིགས་གཙང་སེལ་གྱི་སྲིད་ཇུས་ལག་བསྟར་བྱེད་ཀྱིན་ཡོད་པ་རེད་ཅེས་བཤད་འདུག་དེ་རིང་གོང་ས་མཆོག་སྦང་ལོར་གྲོང་ཁྱེར་གྱི་ཉེ་འཁྲིས་སུ་ཡོད་པའི་ཏཱ་ལའི་བླ་མ་མཐོ་སློབ་ཏུ་ཆིབས་བསྒྱུར་བསྐྱངས་ནས། དགེ་སློབ་དང་མི་མང་སྟོང་ཕྲག་མང་པོར་བོད་ཀྱི་གནའ་བོའི་ལོ་རྒྱུས་དང་དེང་རབས་ཀྱི་གནས་སྟངས་སོགས་བཀའ་སློབ་སྩལ་འདུག་ད་དེ་རིང་དེ་ད་ང་ཚོ་ད་མཐོ་སློབ་དེ་འདྲ་ཅིག་གི་ད་བོད་ཀྱི་ཕྱིའི་འཛུགས་སྐྲུན་ད་ཡག་ཐག་ཆོད་རེད། ད་ག་ནང་བཞིན་གྱི་གཅིག་གི་གཙོ་ཆེ་ཤོས་ནང་གི་འཛུགས་སྐྲུན་བྱ་དེ་ཡག་ཐག་ཆོད། ད་ལས་བསྡོམས་ནང་ལ་བཤད་པ་ནང་བཞིན་རེད། ཡོད་རེད་ཤག་ཞེ་དྲག་དགའ་པོ་བྱུང་། ཡང་འདས་པའི་ཉིན་གཉིས་ཀྱི་རིང་ལ་གོང་ས་མཆོག་གིས་གནའ་བོའི་རིག་གཞུང་དང་དེང་དུས་ཀྱི་འཛམ་གླིང་ཞེས་པའི་བརྗོད་གཞིའི་ཐོག་ལ་གྲོང་ཁྱེར་སྦང་ལོར་ནས་བཀའ་སློབ་གནང་འདུག་རྒྱ་གར་གྱི་བྷི་ཌི་ཡ་ལོ་ཀེ་ཟེར་བའི་ཚོགས་པས་གོ་སྒྲིག་ཞུས་ནས་གོང་ས་མཆོག་སྦང་ལོར་དུ་གདན་འདྲེན་ཞུས་པ་དང་། དེར་གོང་ས་མཆོག་གིས་ཁོང་གི་ཐུགས་བསྐྱེད་དམ་བཅའི་སྐོར་ལ་གསུང་བཤད་གནང་བར་མ་ཟད། དེར་ཡོད་པའི་མི་1000ལྷག་ལ་གོང་ས་མཆོག་གིས་ཆོས་ལུགས་ཁ་ལ་འཁྱེར་ནས་མི་གསོད་ཁྲག་སྦྱོར་བྱེད་པ་ནི་བློ་ཡུལ་ལ་མ་ཤོང་བ་ཞིག་རེད་ཅེས་གསུངས་འདུག་བོད་ཀྱི་ཆབ་སྲིད་བཙོན་པ་ཞིག་ལོ་6གི་བཙོན་འཇུག་གི་དུས་ཡུན་ཡོངས་སུ་རྫོགས་ནས་ཕྱིར་ཕ་ཡུལ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་འདུག་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཆབ་སྲིད་བཙོན་པ་ནམ་མཁའ་བྱམས་སྤྱི་ཟླ་8པའི་ཚེས་10སྟེ་གཟའ་པ་སངས་ཀྱི་ཉིན་མོ་བཙོན་གྲོལ་བཏང་ནས་ཁོང་ཕ་ཡུལ་རེབ་གོང་རྐྱང་ཆ་སྡེ་བར་འབྱོར་ཡོད་པའི་གནས་ཚུལ་ཐོན་འདུག་ནམ་མཁའ་བྱམས་ལ་སྤྱི་ལོ་2012ལོ་རྒྱ་ནག་གཞུང་གིས་རང་ལུས་མེར་སྲེག་གི་ཞི་བའི་ངོ་རྒོལ་སྐབས་ཀྱི་གནས་ཚུལ་ཕྱི་ལ་སྒྲོག་མཁན་ཡིན་པའི་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཤིང་། སྤྱི་ལོ་2013ལོར་རྨ་ལྷོ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཁ་བྲལ་བར་ངན་སྐུལ་བྱེད་མཁན་གྱི་ཉེས་མིང་བཏགས་ནས་ལོ་6གི་དུས་བཀག་བཙོན་འཇུག་དང་ལོ་3གྱི་ཆབ་སྲིད་ཁེ་དབང་འཕྲོག་ཡོད་པའི་ཉེས་ཆད་བཅད་ཡོད་པ་རེད། དགེ་རྒན་ནམ་མཁའ་བྱམས་ལ་ཁྲིམས་ཆད་བཅད་པའི་སྐབས་དེར་ཡང་རྒྱལ་ཁབ་ལ་ཁ་བྲལ་གྱི་ངན་སྐུལ་བྱེད་མཁན་གྱི་ཉེས་མིང་འོག་རེབ་གོང་གི་གཡང་སྐྱབས་རྒྱལ་ལ་ལོ་6དང་ལྕགས་ལོ་ཐར་ལ་ལོ་4། མགོན་པོ་ལ་ལོ་3གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ནམ་མཁའ་བྱམས་ནི་སྤྱི་ལོ་1980འི་ནང་ལ་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ནས་སློབ་མཐར་ཕྱིན་རྗེས། ཁོང་གིས་ལོ་ངོ་30ལྷག་གི་རིང་ལ་རེབ་གོང་ས་ཁུལ་དུ་དགེ་རྒན་གྱི་ལས་ཀ་བྱས་འདུག་ད་ལྟ་ཁོང་ཕ་ཡུལ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། ཁོང་གི་གཟུགས་གཞིའི་གནས་སྟངས་ཅི་འདྲ་ཡིན་མིན་ཤེས་རྟོགས་ཐུབ་ཀྱི་མི་འདུག་བདུན་ཕྲག་གཉིས་ཀྱི་གོང་ལ་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་རྒྱ་ནག་གི་དགེ་རྒན་ཆེན་མོ་སན་ཝུན་ཀུང་ལ་བཅར་འདྲི་བྱེད་བཞིན་པའི་སྐབས་སུ། ཁོང་ཉེན་རྟོག་པས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཡོད་ཅིང་། དེ་རིང་ཁོང་ཕྱིར་རང་ཁྱིམ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་འདུག་ཁོང་གི་བཅར་འདྲིའི་སྐབས་སུ་སྲིད་འཛིན་ཞི་ཅིན་ཕིན་གྱིས་ཨ་ཧྥེ་རི་ཁའི་སྲིད་བྱུས་ལ་སྐྱོན་བརྗོད་བྱེད་བཞིན་པའི་སྐབས། ཉེན་རྟོག་པ་བཙན་གྱིས་ནང་དུ་ཡོང་སྟེ་བཅར་འདྲི་ལ་བར་ཆད་བཟོས་ནས་ཁོང་བཟུང་ཡོད་པ་རེད། དེ་རིང་ཕྱིར་ཁོང་རང་ཁྱིམ་དུ་འབྱོར་ཡོད་ཀྱང་། ད་དུང་ཡང་གཞུང་གི་ལྟ་སྲུང་ནན་པོའི་འོག་ཏུ་ཡོད་པའི་གནས་ཚུལ་ཐོན་འདུག་དེ་རིང་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ཨ་རི་ལ་འབྱོར་ཡོད་པའི་གནས་ཚུལ་ཐོན་འདུག་ཐེངས་འདིར་སྲིད་འཛིན་ཚའེ་ཡིན་ཝེན་གྱིས་ལྷོ་ཨ་མི་རི་ཁའི་རྒྱལ་ཁབ་ཁག་ཅིག་ལ་ཕྱོགས་བསྐྱོད་དུ་འགྲོ་བཞིན་པའི་ཞོར་དུ། ཨ་རིའི་གྲོང་ཁྱེར་ལོས་ཨན་ཇེ་ལི་སི་ལ་ཡོང་ནས་ཐེ་ཝན་དང་འབྲེལ་བའི་མི་མང་ལ་ཐུག་འཕྲད་བྱས་ཏེ་གཏམ་བཤད་བྱས་འདུག་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཨ་རིའི་གྲོས་ཚོགས་འཐུས་མི་ཁག་ཅིག་ལ་ཡང་ཐུག་འཕྲད་བྱས་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།